བུ་སེ། འ་སུམ་ཚེགས་འུ། སེའུ། ལ་འགྲེང་བུ་ལེ། མ་ན་རོ་མོ། ན་མོན། ལེ་མོན། ཀ་སུམ་ཚེགས་ཀུ། ཤ་སུམ་ཚེགས་ཤུ། ཀུ་ཤུ། ཁ་མ་ཁམ། བ་སུམ་ཚེགས་བུ། ཁམ་བུ། ད་འུ་མ་ར་མར། ལ་སུམ་ཚེགས་ལུ། མ་ལུམ། མར་ལུམ། མ་འུ་ཐ་གི་གུ་ཐི། ང་མཐིང་། ལ་སུམ་ཚེགས་ལུ། མ་ལུམ། མཐིང་ལུམ། ཐ་ང་ཐང་། འ་འུ་བར་ད་ད་ས་དེ། ཐང་དེ། ཚ་སུམ་ཚེགས་ཚུ། ག་ག་ན་རོ་གོ། ན་གོན། ཚུ་ག་གོན། ལ་གི་གུ་ལི། ར་ག་བཏགས་རྒ། སུམ་ཚེགས་སྒུ། ན་རྒུན། འ་འུ་བར་ད་ད་སུམ་ཚེགས་དུ། མ་དུམ། རྒུན་དུམ། ཨ་མར་ད་མ། ཨ་མ། ང་ང་ངང་། ལ་ག་ལག་ངང་ལག་ཚ། ཚ། ལ་སུམ་ཚེགས་ལུ། མ། ཚ་ལུ་མ། འ་འུ་བར་ད་ད་གི་གུ་དི། ཏ་ས། འ་འུ་ཟ་གི་གུ་ཟི། ན་ཟིན། དི་ཏ་ས་ཟིན། ཨ། ཨ་མ། ངང་ལག་མར་ལུམ། མཐིང་ལུམ། ལི། རྒུན་དུམ། སེའུ། ལེ་མོན། ཐང་དེ། ཚུ་ག་གོན། ཀུ་ཤུ། ཁམ་བུ། ཐུགས་རྗེ་གནང་རྒན་ལགས།